ང་ཚོའི་ས་གོ་ལ་འདིའི་ཐག་རིང་བྱང་སྣེ་ནས་ཀི་ལོ་མི་ཊར་1000་གྱི་ས་ཐག་ལ་ཨུ་རུ་སུས་དྲག་པོའི་རྒྱ་སྐྱེད་བྱེད་ཀྱི་འདུག་དེས་ན། ན་གུར་སྐོའི་དམག་སྒར་ཞེས་པ་དེ་ནི་སྔར་གྲང་དམག་གི་ཛ་དྲག་པའི་སྐབས་ལ་ཡང་ལུང་ཁུག་ཞིག་རེད་འདུག་སྟེ། འཁྱག་པ་དང་གངས་ཀྱི་དཀྱིལ་གྱི་ཨུ་རུ་སུའི་བྱང་ཕྱོགས་ཀྱི་མཐའ་མཚམས་ཀྱི་དམག་སྒར་དེ་ནི་ད་ཆ་རྡུལ་ཕྲན་འབོམ་གྱི་ནུས་པ་དང་ལྡན་པ་སོགས་བཟོས་ཏེ་བྲེལ་བས་ཁེངས་པའི་དམག་སྒར་ཞིག་ཆགས་འདུག་ཞི་བདེ་དང་བདེ་འཇགས་ཀྱི་ལས་དོན་གྱི་འགྲེལ་བརྗོད་ཀྱི་ངང་ལ་ས་གོ་ལའི་བྱང་སྣེ་ཁུལ་དུ་ཨུ་རུ་སུས་དབང་སྒྱུར་རྒྱ་སྐྱེད་བཏང་པ་ཞིག་རེད་འདུག་དེར་བརྟེན་བྱང་མཚོ་ཨ་ཊ་ལན་ཊིག་སྤྱི་ཆིངས་དམག་དོན་སྒྲིག་འཛུགས་ཀྱིས་ནས་བྱང་སྣེ་ཨར་ཊིག་ཁུལ་ལ་དམག་དོན་ཆེ་རུ་བཏང་འདུག་ཨ་མི་རི་ཀའི་འབར་མདེལ་གཡུག་མཁན་གྱི་དཔུང་དམག་གིས་དེ་ཁུལ་ནོར་ཝེ་གྱི་དམག་དང་ལྷན་དུ་ཉེ་ཆར་རང་དམག་སྦྱོང་གནང་འདུག་བྱང་སྣེ་གྲང་མོའི་ཁུལ་དུ་དམག་མི་མང་དུ་ཕྱིན་པ་དེ་ནི་ཁ་ས་ཨའི་སི་ལན་གྱི་རྒྱལ་ས་རེག་ཀ་ཝིག་རུ་རྒྱལ་ཁབ་བརྒྱད་ཀྱིས་གྲུབ་པའི་ཨར་ཊིག་ལྷན་ཚོགས་ཞེས་པའི་བློན་ཆེན་གྱི་ཚོགས་འདུ་12་པ་དེར་བག་མི་ཕེབས་པའི་རྒྱུ་ཞིག་ཆགས་འདུག་ཁ་སའི་ཚོགས་ཆེན་དེར་ལྷན་ཚོགས་དེའི་ཚོགས་གཙོ་རེས་མོས་ནས་ཨའི་སི་ལན་ཁྱུར་ཏེ་ཨུ་རུ་སུ་བསྐོ་བཞག་བྱུང་འདུག་ཨར་ཊིག་ལྷན་ཚོགས་ཞེས་པ་ནི་བྱང་སྣེ་གྲང་མོ་ཨར་ཊིག་མཚོ་ཁུལ་དང་འབྲེལ་ཡོད་ཀྱི་རྒྱལ་ཁབ་ཨ་རི། ཨུ་རུ་སུ། ཁེ་ན་ཌ། ནོར་ཝེ། སུའི་ཌེན། ཌེན་མཱག། ཧྥིན་ལན། ཨའི་སི་ལན་བཅས་རྒྱལ་ཁབ་བརྒྱད་ཀྱི་ལྷན་ཚོགས་ཤིག་རེད། དེང་སང་གནམ་གཤིས་འགྱུར་བའི་རྐྱེན་གྱིས་འཁྱགས་རོམ་མང་སའི་བྱང་སྣེའི་རྒྱ་མཚོ་ཨར་ཊིག་ཁུལ་དུ་མཚོ་ཐོག་གི་ལམ་བཤངས་བཞིན་པའི་སྐབས་འདིར་མཚོ་ཐོག་གི་ལམ་དེ་ཚོ་ཨུ་རུ་སུའི་སྟངས་འཛིན་བྱེད་ཐབས་ལ་ཞུགས་པ་དང་། དེ་ཁུལ་ཨུ་རུ་སུའི་དམག་རྒྱ་སྐྱེད་བཏང་པ་སོགས་ལ་ཨར་ཊིག་ལྷན་ཚོགས་ཀྱི་ཚོགས་མི་རྒྱལ་ཁབ་ཚོས་དགག་བྱ་གནང་དགོས་པ་ཨ་རིའི་ཕྱི་སྲིད་དྲུང་ཆེ་བྷི་ལིན་ཀིན་གྱིས་སྐུལ་མ་གནང་འདུག་ཨར་ཊིག་ཁུལ་གྱི་བདེ་འཇགས་ཀྱི་གནད་དོན་ལ་དབྱེ་ཞིབ་གནང་མཁན་ཁ་ཐེ་རིན་ཁ་ཚོ་ཝས་བྷི་ཨོ་ཨེ་ལ་ངོ་སྤྲོད་གནང་གསལ་ལ། In the absence of military to military dialogue. བློ་འཚབ་གྲོས་བསྡུར་བྱ་ས་སོགས་དམག་མི་ཕན་ཚུན་ལ་གྲོས་མོལ་གྱི་བརྒྱུད་ལམ་སོགས་པའི་འབྲེལ་ལམ་རན་པོ་མེད་པའི་གནས་སྟངས་ཀྱི་ནང་ལ་རྩིས་ལོག་དང་གོ་ནོར་ཐེབས་སྲིད་པ་དང་རྐྱེན་ངན་འཕྲད་སྲིད་པའི་གནས་སྟངས་ཆེ་རུ་འགྲོ་གི་ཡོད་རེད་གསུངས་བཞག Accidental escalation is growing. ཨུ་རུ་སུས་ཨར་ཊིག་ལྷན་ཚོགས་ཀྱི་ཚོགས་གཙོའི་ལས་འཁུར་གྱི་སྐབས་སུ་ཨར་ཊིག་གི་ཡུལ་མི་དང་གནམ་གཤིས་སོགས་སྲུང་སྐྱོབ་བྱེད་རྒྱུའི་འཛུགས་སྐྲུན་ཡུན་གནས་ཐུབ་པ་རིགས་ལ་ཞུགས་ཀྱི་ཡིན་ཞེས་བརྗོད་འདུག་འཁྱགས་རོམ་རྒྱ་ཆེ་ཡོད་སའི་ཨར་ཊིག་ཁུལ་དུ་དེང་སང་དྲོད་ཆེ་རུ་འགྲོ་སྟངས་ནི་ས་ཁུལ་གཞན་ལས་ལྡབ་གཉིས་ཀྱིས་མགྱོགས་པ་བྱུང་སྟེ་འགྱུར་ལྡོག་ཆེན་པོ་བྱུང་བཞིན་པ་ཚན་རིག་པས་བརྗོད་ཀྱི་འདུག་ས་མཐོའི་སའི་བེ་རི་ཡར་ན་ནིང་དབྱར་ཁ་རི་མེ་དྲག་པོ་འབར་འདུག་གཏན་འཇགས་ཀྱི་འཁྱགས་པ་བཞུར་བ་ཞིག་ནི་ཨར་ཊིག་གིས་ཨུ་རུ་སུའི་ཕྱོགས་སུ་རྡོ་སྣུམ་རྒྱ་ཆེ་ཟགས་པའི་རྐྱེན་ལ་ཉེས་འཛུགས་བྱུང་ཡོད་པ་རེད། Russia acknowledges. སྐྱོན་ཡོད་པ་ཨུ་རུ་སུས་ངོས་བླངས་པ་ཞིག་རེད། ཡིན་ནའི་སྐྱོན་དེ་ཚོ་མེད་པ་བཟོ་ཐབས་ལ་སྐྱོན་གྱི་རྐྱེན་མེད་པ་བཟོ་རྒྱུའི་ཚབ་ལ་ཨུ་རུ་སུས་སྐྱོན་དེ་ཚོ་རང་གནས་ཀྱི་གནས་སྟངས་ལ་གོམས་འདྲིས་བྱེད་སྟངས་ཀྱི་ལམ་སྟབས་བདེ་ཞིག་ལ་དོ་སྣང་རྐང་བྱེད་ཀྱི་འདུག་གསུངས་བཞག་ཁ་སའི་ཨར་ཊིག་ལྷན་ཚོགས་ཀྱི་ཚོགས་ཆེན་དེའི་ཞོར་ལ་ཁ་ཉིན་ཨ་རིའི་ཕྱི་སྲིད་དྲུང་ཆེ་བྷི་ལིན་ཀིན་གྱིས་ཨུ་རུ་སུའི་ཕྱི་སྲིད་བློན་ཆེན་སར་ཀེ་ལོབ་རོབ་ལ་ངོ་ཐུག་གནང་འདུག་དེ་དུས་བཀའ་མོལ་གྱི་ནང་ལ་ཨ་མི་རི་ཀས་ཨུ་རུ་སུ་དང་འབྲེལ་བ་བརྟན་པོ་ཞིག་ཐབས་ཤེས་གནང་གི་ཡོད། ཡིན་ནའི་ཨུ་རུ་སུས་ཨ་རི་དང་ཨ་རིའི་མཐུན་ཕྱོགས་དང་རོགས་ཟླ་ལ་བཙན་ཤུགས་ཀྱི་སྤྱོད་ལམ་བསྟན་ན་ཨ་མི་རི་ཀས་ཡ་ལན་གནང་རྒྱུ་གསུངས་ཡོད་པ་དང་། But having said that, there are དེ་ལྟར་ཡིན་ནའི་ཏོག་དབྱིབས་ནད་དུག་འབྲེལ་ཡོད་ཀྱི་གནད་དོན་དང་སྤྱི་པའི་གནམ་གཤིས་དང་ཨབ་གྷ་ནི་སི་ཐན། བྱང་ཀོ་རི་ཡ། ཨི་རན་གྱི་རྡུལ་ཕྲན་ནུས་ཤུགས་ཀྱི་ལས་གྲྭ་སོགས་པ་གནད་དོན་མང་པོ་ཞིག་གི་ཐད་ལ་ཨ་མི་རི་ཀ་དང་ཨུ་རུ་སུའི་བར་ལ་ཐུན་མོང་གི་དོན་དག་བཅད་རྒྱུ་མང་པོ་ཡོད་པ་གསུངས་བཞག་ཨུ་རུ་སུའི་ཕྱི་སྲིད་བློན་ཆེན་ལབ་རོབ་ཀྱིས་ལན་དུ་གསུངས་པར། Наша позиция очень простая, мы готовы. གནད་དོན་ག་རེ་ཡིན་ནའི་དམིགས་བསལ་མེད་པར་ཡོངས་ཀྱི་ཐད་ལ་གྲོས་བསྡུར་བྱ་རྒྱུར་ང་ཚོ་གྲ་སྒྲིག་ཡིན། ཡིན་ནའི་གྲོས་བསྡུར་དེ་ཚོ་དྲང་པོ་དང་ཁ་སང་གཏིང་སང་ཕན་ཚུན་ལ་གུས་ཞབས་འདྲ་འདྲའི་ངང་དགོས་ཀྱི་རེད་གསུངས་བཞག་གྲོས་བསྡུར་དེ་ལྟར་ནི་ཆེས་མཐོའི་རིམ་པར་གནང་ཡ་ཞིག་རེད། ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་དང་ཨུ་རུ་སུའི་སྲིད་འཛིན་བྷ་ལ་ཏི་མིར་ཕུ་ཏིན་བར་ལ་ཚོགས་ཆེན་ཞིག་གྲོས་འགོ་བཏོན་པ་བཞིན་ཚོགས་ན་གནང་ཡ་ཞིག་རེད། དེ་འདྲའི་ཚོགས་ཆེན་གྱི་དུས་ཚོད་ནི་ད་ལྟ་གཏན་འཁེལ་རྒྱུ་རེད་འདུག